ཨ་རིའི་བོད་མིའི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་རྒྱུ་ཡིན། ང་བློ་བཟང་དགེ་ལེགས་ཡིན། ད་རང་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། ཡུ་རོབ་བོད་རིགས་མཐུན་ཚོགས། དེ་བཞིན་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གསུམ། ཚོགས་པ་གསུམ་གྱིས་ཐུན་མོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། གཤམ་ལ་ཡ་ད་རེས་བརྟན་བཞུགས་ལ་ཡ་བཅར་མཁན་བོད་མི་ཁག་ཅིག་ལ་ཡ་སོ་སོའི་མྱོང་ཚོར་དང་འབྲེལ་ནས་བཅར་འདྲི་ཞུས་པ་ཁག་ཅིག་རྣམ་པ་ཚོས་གསན་གཟིགས་ཡོང་བ་ཞུ། ཐོག་མ་དེ་རྒྱ་ཆེ་མི་མང་མཁྱེན་རྟོགས་ཆེད་དུ་ཁྱེད་རང་ནི་རེ་རེ་ངོ་སྤྲོད་གནང་རོགས་ཞུ་དང་། ངའི་མིང་འཇམ་དབྱངས་ཆོས་སྒྲོན་ཡིན། ང་སུའི་ཌེན་བོད་རིགས་ཚོགས་པའི་གི་ཚོགས་གཞོན་ཡིན། ལགས་སོ། ཁྱེད་རང་། ང་རང་མིང་ཆོས་སྐྱིད་ཡིན། ཨ་ནི་སུའི་ཌེན་བོད་རིགས་ཚོགས་པའི་གི་ཚོགས་གཙོ་ལ་ཡོད། ལགས་སོ། ད་རྣམ་པ་ནི་འགན་ཆེན་པོ་འཁྱེར་ཏེ་འདུག་ཐོག་མ་ཚོགས་གཙོ་དང་ཚོགས་གཞོན་གྱི་འགན་འཁྱེར་ཏེ་བསམ་བློ་ག་འདྲ་ཞིག་སླེབས་ན། མི་མང་གིས་འོས་འདེམས་བྱས་པའི་ར་ང་ཚོགས་གཞོན་བྱས་ཡིན་ལབ་ན་ག་འདྲ་རེད། ང་ཚོ་ཕ་གིའི་སུའི་ཌེན་ལ་ད་ག་ལབ་དགོས་རེད། འོས་བསྡུ་བྱེད་དགོས་རེད་བ། འོས་བླུགས་བྱས། ཨ་ནི་ཚོགས་གཙོ་དང་ཚོགས་གཞོན་ཡར་བསྐོ་དགོས་རེད། ལགས་སོ། ཡིན་ནའི་ད་ལོ་ང་ཚོ་ད་མི་རྒན་པ་ཤ་སྟག་སླེབས་དུས་ཙམ་པ་ལ་དེ་ནས་ང་ཚོ་ན་གཞོན་གྱི་མགོ་ཏུ་ལབ་བྱས། ཁོ་རང་ང་ཚོའི་གི་རེ་བ་ཞུ་བརྒྱབ་ནས་ཚོགས་གཙོ་བདམས། དང་བླངས་ཀྱི་ལགས་སོ་ལ་ཞུ་ལབ་བྱས། ང་ཚོ་ད་ལོ་ཚོགས་གཙོ་གསར་པ་ཁོ་རང་བྱས། དཔེ་མ་སྲིད་ཀྱི་དགའ་བོ་བྱུང་། ང་ཚོ་ལོ་ཆུང་ང་ཅིག་སླེབས་དུས། ལགས་སོ། སྤྱིར་བཏང་ལོ་ཆུང་བ་འགན་འཁྱེར་ཡ་དེ་ང་ཚོ་མི་རབས་རྒན་པ་ཚོས་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་ཆོས་སྐྱིད་ལགས་ཨ་ནི་སུའི་ཌེན་གྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོའི་གི་འགན་བཞེས་དུས་ཙམ་པ་ཡ། གཙོ་བོ་དཀའ་ངལ་འདྲ་བོ་ག་རེ་འཕྲད་ཀྱི་འདུག་ཁྱེད་རང་འོག་ལ་མི་ག་ཚོད་རེད། ང་ཚོ་བོད་རིགས་ཚོགས་པ་ནང་ལོགས་ལ་ཨ་ནི་བོད་མི་ཁྱོན་བསྡོམས་150ཙམ་ཡོད་རེད། སྤུ་གུ་དང་བརྩིས་ནས། ཨ་ནི་དཀའ་ངལ་ག་རེ་འཕྲད་འདུག་གཙོ་བོ་དཀའ་ངལ་ག་རེ་འཕྲད་པ་ལ། བོད་ལ་དཀའ་ངལ་འདྲ་བོ་དམིགས་བསལ་འདྲ་ཡོད་མ་རེད་ང་ཚོ་ལ། དཀའ་ངལ་ལབ་ན་ག་ལ་བ་ད་ཕྱི་ལོགས་ལ་མི་ཚང་མ་སོ་སོ་མི་ཚེ་སྐྱེལ་བསྡད་དུས། བོད་པའི་གི་ལས་འགུལ་བྱེད་དུས་ཙམ་པ་སོ་སོའི་གི་ཕི་རི་ཊའིམ་ལ་བྱེད་དགོས་རེད་བ། ཨ་འོ་དེ་གི་འཛོམས་མེད་ད་དེ་ཚོ་ཏིས་དཀའ་ལས་འཕྲད་ཀྱི་ཡོད་ར། ཡིན་ནའི་ད་ཁོ་ཚོ་དུས་ཚོད་བསྟུན་བྱས་ང་རང་ཚོ་བྱེད་ཀྱི་ཡོད་རེད་བ། ཡང་མི་ཚང་མ་ལའིཀ་སུའི་ཌེན་ལབ་དུས་ཙམ་པ་ཨ་ནི་མི་ཚང་མ་ཁ་བཀྲམ་བསྡད་ཡོད་ར། ཨ་ནི་ཚང་མ་ས་ཆ་གཅིག་ལ་མ་བསྡད་དུས་ཙམ་པ་ལ་ཨ་ནི་ཚང་མ་དུས་ཚོད་གཅིག་ལ་འཛོམས་ཡ་འགྲོ་ད་དེ་ཚོ་ལ་ཨ་ནི་ཏིས་དཀའ་ངལ་འགྲོ་འཕྲད་ཀྱི་ཡོད་རེད། འོ་དེ་གཞན་པ་གཞན་པ་མི་ང་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡོད། ཚང་མ་ག་རེ་འཛོམས་འཛོམས་ཆགས་ཡ་ལ། ཡིན་ནའི་མི་ཉུང་ཉུང་ཡིན་ནའི་ཡང་འཛོམས་ཡ་དེ་ཚོ་ཡག་པོ་འཛོམས་ཀྱི་ཡོད། ལགས་སོ། མི་ཚོ་ཚང་མ་ཧང་སང་གི་སེམས་ཤུགས་ཆེན་པོ་དང་ལས་ཀ་དེ་ཚོ་ཡག་པོ་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། དེ་ག་ལ་སྤྱི་ཡོངས་ནས་བོད་རིགས་ཚོ་གི་གནས་སྟངས་ག་འདྲ་ཡིན་ན། གནས་སྟངས་ག་ལབ་དགོས་རེད། སྤྱི་བཏང་གི་ཕྱི་ལོགས་མི་ཚོ་ལས་ཀ་བྱེད་ཀྱི་མི་འདུག་ལབ་ནས་ལུང་པ་མང་པོ་ཅིག་སྐད་རྒྱག་གི་འདུག་སུའི་ཌེན་དེ་ཚོ། ང་ཚོ་སུའི་ཌེན་ནང་ལ་ཡང་སྤོབས་པ་སྐྱེ་དགོས་ཀྱི་རེད། ང་ཚོ་བོད་པའི་ལས་ཀ་མེད་མཁན་དེ་འདྲ་ཞེ་དྲག་མེད་རེད། ཚང་མ་སོ་སོ་རྐང་པ་སྒང་ལ་ལས་ཀ་བྱེད་ཀྱི་འདོད་པ་འདྲ་བོ་དང་འགན་འཁྱེར་གྱི་འདོད་པ་ཡོད་རྒྱུ་ཤ་སྟག་རེད་ར། ང་རང་དམིགས་བསལ་ག་རེ་ལབ་ཡ་ལབ་ན་ག་རེ་སྤོབས་པ་སྐྱེ་ལབ་ན་སུའི་ཌེན་གྱི་ག་རེ་ལོ་ཆུང་བ་ཚང་མ་ལོ་ཨ་ནི་སློབ་སྦྱོང་ཡག་པོ་ཤ་སྟག་རེད། ད་ལྟ་ཡུ་ནི་ཝར་སི་ཊི་འགྲོ་མཁན་རྐྱང་རེད། འོ་དེ་གི་ཧ་མ་ང་རང་ལའིཀ་འདི་ལ་སྤོབས་པ་སྐྱེ་འདུག་དངོས་གནས་ག་རེ། ཡ་ཡ་ཚང་མ་ལོ་སློབ་སྦྱོང་ལའིཀ་ཡུ་ནི་ཝར་སི་ཊི་མཐོ་ག་རེ་སློབ་སྦྱོང་ག་རེ་འགྲོ་རེད་ལ། ཨོ་རེད་རེད། མཐོ་སློབ་འགྲོ་ར། མཐོ་སློབ་འགྲོ་ར། ངའི་བུ་མོ་གཉིས་མཐོ་སློབ་འགྲོ་བསྡད་པ་ར། ད་ང་ཚོ་ཕ་མ་ཡིན་དུས་ཙམ་པ་ལ་དེ་སྤོབས་པ་རོ་ཅིག་སྐྱེ་གི་འདུག་ཨ། ལགས་སོ། ལགས་སོ། ད་དེ་དང་འབྲེལ་བའི་ཐོག་ནས་ད་རིང་ངས་བརྟན་བཞུགས་དང་འབྲེལ་བའི་ཐོག་ནས་བཅར་འདྲི་ཁ་ཤས་ཞུ་ཆོག་པ་བྱས། དེ་ནས་རྣམ་པ་ཚོ་སྤྱིར་བཏང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སུའི་ཌེན་གྱི་བོད་མི་ཚོས་བརྟན་བཞུགས་ཕུལ་བ་ཐེངས་དང་པོ་ཆགས་ཡོད་ན་ག་རེ་ཡིན། སུའི་ཌེན་ད་ཡུ་རོབ་ནས་ཁོ་རང་ཐེངས་དང་པོ་རེད་པ་ང་ཚོ། ཨོ་སྤྱིར་བཏང་ཡིན་ནའི་སྤྱིར་བཏང་གི་ཁ་སང་ང་ཚོ་བརྟན་བཞུགས་སྤྱི་མོང་གི་བརྟན་བཞུགས་ཕུལ་དུས་ཙམ་པ་ལ་གཞན་བརྟན་བཞུགས་གཞན་དག་ཕུལ་ཡ་འདྲ་བ་དེ་ཚོ་ད་ཧ་རུ་བ་རུ་ཡོད་རེད། ད་ཡུ་རོབ་ནས་ད་སུའི་ཌེན་ཡུ་རོབ་ནང་ཚུད་དུས་ཐེངས་མ་དང་པོ་རེད་ལ། ཡ་ང་རང་ཚོའི་མིང་ལའིཀ་མིང་ལ་འདི་ཟེར་བ་སུའི་ཌེན་ནས་རེད་ལབ་ནས་ཡུ་རོབ་ནས་རེད་ལབ་འདི་འོ་འདི་ཐེངས་མ་དང་པོ་གཞན་པ་གཞོན་ནུ་འདྲ་བོ་དང་འདི་ཚོ་ལ་ང་ཚོས་ཀྱི་འཛུལ་ཞུགས་གནང་ཡོད་རེད་ཉི་མ། ཨ་ནི་ཡ། ཆོས་སྐྱིད་ལགས་ད་ལྟ་བརྟན་བཞུགས་ལ་ཡ་ཁྱེད་རང་ཕལ་ཆེར་སུའི་ཌེན་གྱི་ཚོགས་པའི་ཚོགས་བཅར་བ་ཐེངས་དང་པོ་ཆགས་པ་རེད། ཡ། དེ་འདྲ་སོང་ཙང་ཁྱེད་རང་ཚོགས་གཙོ་ཆགས་བསྡད་རེད། ཚོར་བ་ག་འདྲ་བྱུང་སོང་། ཚོར་བ་ག་འདྲ་ལབ་རེད། ཡོད། ལ་ཀི་ལ་ཀི་ག་རེ། སོ་དེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨེ་འདྲ་འདྲ་བོ་ལས་སླ་བོ་རག་གི་མ་རེད། ག་རེ་ཐ་མ་གཅིག་ཡིན་གྱི་རེད། ཨ་ནི་གོ་སྐབས་དེ་ཨ་ནི་རག་ཡ་ལ་ལོ་1000འགོར་གྱི་ཡོད་ཀྱི་རེད་ད། སོ་ཨ་ནི་ངའི་པཱ་ལགས་པའི་ལ་སི་ར་ཨ་ནི་འདི་ཚོ་ནི་བསོད་བདེ་ཆེན་པོ་རེད་ལ་ཡིན་གཅིག་མིན་གཅིག་བཅར་ཐུབ་པ་བྱེད་རེད། སྨོན་ལམ་ཡག་པོ་བརྒྱབ་ལ་ས། ཨ་ནི་གོང་ས་མཆོག་ཁྲི་ལ་ཨ་ནི་བསྡད་དུས་ཙམ་པ་ཨ་ནི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ས། ལའིཀ་དམིགས་བསལ་ག་རེ་གཞོན་ནུ་ཁོང་ཚོས་ཀྱི་གཞས་ཡོད་ཨི་མོ་ཤན་གཞས་ཅིག་བཏང་ས་འདི་དུས་སེམས་པ་གཏིང་ནང་ལོགས་ལ་འདི་བྱེད་ས། ཁྱེད་རང་ཚོར་བ་ག་འདྲ་ཅིག་འདུག་ང་ད་ལོ་མི་ཚེ་ནང་ནམ་རྒྱུན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ལྟད་མོ་ནང་མཐོང་གི་ཡོད་ར། ལའིབ་ནང་མཐོང་གི་ཡོད་ར། ཨ་ཙི་ང་ཉི་མ་གཅིག་འགྲོ་ཆོག་ཨ་བསམ་བསམ་ར་བྱུང་ར། ད་རེས་གོ་སྐབས་རག་སོང་། ང་རང་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ལ་སེམས་ཀྱི་གཏིང་ནས་དགའ་བོ་ཡོད་ར། རེ་བ་ལས་མི་འདོད་ད་ལོ་མང་པོ་ཅིག་བཞུགས་དགོས་ཡ་འདུག་དེང་སང་གི་དུས་ཚོད་ལ་འཛམ་བུ་གླིང་ནང་གནས་སྟངས་མང་པོ་ཅིག་བྱུང་གི་ཡོད་ར། དཀའ་ངལ་མང་པོ་བྱུང་གི་ཡོད་ར། དེ་བྱུང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཞི་བདེ་དང་བྱམས་སྙིང་རྗེ་གི་འཛམ་བུ་གླིང་ལ་དགོས་ཡ་གི་ཅིག་ཡིན་དུས་ཙམ་པ་ལ་སྨོན་ལམ་རྦད་ཁོ་ར་རྒྱག་ད་རྒྱལ་བ་རིན་པོ་ཆེ་ལོ་30་བཞུགས་ཀྱི་ལབ་དུས་ཙམ་སྐུ་ཅིག་150་བར་དུ་བཞུགས་རོགས་ཅེས་སྨོན་ལམ་ཞེ་པོ་བརྒྱབ་ཡིན་ངས། ཡོང་བའི་སྨོན་ལམ་ཡོད་ད་དངོས་གནས། ཨ་ནི་ཨ་ཅག་ལགས་བོད་ནས་ཕེབས་པ་རེད། ང་བོད་ནས་མེད། ང་ཧུན་སུར་གཞིས་ཆགས་ནས་ཡིན། ཧུན་སུར་གཞིས་ཆགས་ནས། ལགས། ཆོས་སྐྱིད་ལགས། ང་སྐྱེས་ས་ནེ་པཱལ་བྱས་ཡིན་ནའི་འཚར་ལོངས་བྱེད་ས་རྒྱ་གར། དེ་ནི་རྒྱ་གར་ནས་ཕར་སུའེ་ཌེན་ག་དུས་རེད། 2010། ལགས་སོ། ལགས་སོ། ཨ་ནི་ད་ངས་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ། ད་དེ་རྗེས་ལ་རྣམ་པ་ཚོ་འཆར་གཞི་ག་རེ་ཡོད་ན། བརྟན་བཞུགས་དེ་རིང་སྤྱི་ཡོངས་ནས་ཡག་པོ་ཞེ་དྲག་ཆགས་སོང་། ད་དེ་རྗེས་ལ་རྣམ་པ་ཚོ་གི་ལས་རིམ་འདྲ་དམིགས་བསལ་ག་རེ་ཡོད་ན། ད་ང་ཚོས་དེ་སླེབས་དུས་ཙམ་པ་ལ་ག་ལབ་དགོས་རེད། བོད་རིགས་ཚོགས་པ་ཚང་མ་དེ་འཛོམས་དུས་ཙམ་པ་ལ་ད་མཉམ་རུབ་ཀྱིས་ག་རེ་བྱེད་ཀྱི་ཅིག་ང་ཚོ་ཞེ་པོ་ཅིག་འདོད་པ་ཡོད་རེད། ལས་འགུལ་སྤེལ་དུས་ཙམ་པ་ཡུ་རོབ་ནང་ལ་ད་བོད་པ་ད་ཁྲ་ལེ་ཁྲམ་པོ་ཅིག་བྱས་ཚང་མ་སོ་སོ་འཚོ་བ་སྐྱེལ་དགོས་ཡོད་དུས་ཙམ་པ་ལ་སྤྱི་པའི་གི་ལས་ཀ་བྱེད་དུས་དཀའ་ལས་ཁག་པོ་འདུག་བ། མཉམ་རུབ་བྱེད་པ་ར་ཅན་གཅིག་གཅིག་རོགས་པ་བྱེད་ན་ལས་འགུལ་འདི་ཚོ་ཡག་ག་དང་མང་ང་བྱེད་ཐུབ་ཡས་ཀྱི་རེ་བ་འདྲ་ཅིག་ར། འོ་དེ་ང་ཚོ་ད་ད་ལོ་རེ་བ་ཤུགས་ཆེན་པོ་བྱེད་དགོས་རེད། ཁ་སང་སུའེ་ཌེན་ང་ཚོ་ད་དུང་ལུང་པ་ཆུང་ཆུང་མི་ཉུང་ཉུང་ཡོད་དུས་གཅིག་གཅིག་ལ་རོགས་པ་བྱེད་པ་ར་ཅན་ཕན་ཐོགས་པོ་འདྲ་བོ་ཅིག་བྱས་ལས་འགན་འདི་ཚོ་འགྲུབ་པ་འདྲ་བོ་ཅིག་སོང་བ། ང་ཚོ་ད་ལྟ་ཝིག་ཨེན་ཌི་ལ་ཨ་ནི་ད་ལྟ་ཚོགས་འདུ་ཡོད་རེད། ITN ཚོ་མཉམ་དུ། ག་རེ་ཚོགས་འདུ། International Tibet Network། ལགས་སོ། དེ་ཡང་རྣམ་པ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཕར་ཚུར་འབྲེལ་བ་ག་རེ་གནང་སྟངས་འདི་འདྲ་གང་རེད། ད་དེ་ཡིན་ཁོང་ཚོས་ཁ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཁོང་ཚོ་གི་ཚོགས་འདུ་རེད། ཨ་ནི་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་དང་སྤྱི་བཏང་ལས་འགུལ་སྤེལ་དུས་ང་ཚོ་བོད་རིགས་ཚོགས་པ་དེ་མཉམ་དུ་ལ་མཉམ་རུབ་བྱེད་ཡ་ཧང་སང་ཡ་གལ་ཆེན་པོ་རེད་བ། ཁོང་ཚོ་ང་ཚོ་ཆེད་དུ་རེད་མ་གཏོགས་འདི་མ་ཁོང་ཚོ་ཁོ་རང་ཚོ་ཁག་ཁག་གལ་མ་རེད་བ། འོ་དེ་གི་ང་ཚོ་སུའེ་ཌེན་འདྲ་བོ་བྱས་ན་མི་ཉུང་ཉུང་ཡོད་དུས་ཁོང་ཚོའི་ཚོགས་མི་ཉུང་ཉུང་ང་ཚོའི་ཚོགས་མི་ཉུང་ཉུང་ཡོད་དུས་ང་ཚོ་ལས་འགུལ་ག་དུས་སྤེལ་ཏེ་མཉམ་དུ་སྤེལ་དུས་ཙམ་པ་ལ་དཔེ་ཚགས་ཚུད་པོ་ཡག་པོ་ཆགས་ཀྱི་འདུག་ལགས་སོ། ལགས་སོ། ང་ཚོས་རེ་བ་ཞུ་རྒྱུ་འགྲོ་རེད། ད་ང་ཚོ་མཉམ་རུབ་བྱེད་ཞུ་ད་ལབ་ནས་ཨ་ནི་ཁོང་ཚོས་འགྲིག་རེད་ལབ་ནས་ས་ཆ་རག་པ་འགྲོ་རེད། འོ་དེ་ཡག་པོ་འདུག་ལགས་སོ། ད་ངས་ད་ཁོ་ནས་བཀའ་འདྲི་ཞུ་ཆོག་བྱེད་སྟངས་ནི་ངས་དྲི་བ་དེ་བོད་པ་མིན་པ་ཕྱི་རྒྱལ་མི་རིགས་ཚོ་ལ་ཡང་ངས་དྲི་བ་བཏང་གི་ཡོད། ཁྱེད་རང་གཉིས་རེ་རེ་བཀའ་ལན་གནང་རོགས་བྱ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྤྱིར་བཏང་ནས་མི་ཁ་ཤས་ངའི་རྩ་བའི་བླ་མ་ཡིན་ཅེས་གསུང་གི་འདུག་ཁ་ཤས་ཀྱིས་ངའི་ཡོད་ཚད་ནང་གི་ཡོད་ཚད་ཡིན། རྒྱལ་བ་རིན་པོ་ཆེ་ལྷག་པ་མེད། ང་ད་ལྟ་འཇིག་རྟེན་དེ་ནང་ལ་ཡང་དེ་འདྲའི་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་གསུང་གི་འདུག་ཨ་ཅག་ལགས་ལྟ་བུ་ཆ་མཚོན་པ་ན་རྒྱལ་བ་རིན་པོ་ཆེ་ཁྱེད་རང་ལ་ཡང་ག་རེ་ཡིན་ན། ངའི་སེམས། ཆོས་སྐྱིད་ལགས། ད་ག་ལེ་རེད། ངའི་བླ་མ་ཡོད་ན་མེད་ན་ར་ར་ད་ང་ཚོའི་གི་ཨ་ནི་ཡ། That's good. That's good. ག་ལ། ཨ་ནི་གོང་ས་མཆོག་ར་ང་རང་ཚོ་ཆུང་ཆུང་ནས་ཕྱི་ནས་ནི་མཐོང་བསྡད་ཡོད་ར། སློབ་གྲྭ་ལ་TCV ལ་དེ་ཨ་ནི་གོང་ས་མཆོག་རང་གི་བཀའ་དྲིན་གྱིས་ཨ་ནི་ད་ལྟ་བར་དུ་like བོད་པ་ཚང་མ་ལོ་ཨ་ནི་སྤོབས་པ་སྐྱེ་དགོས་རྒྱུ་མཚན་གོང་ས་མཆོག་ཁོ་རང་རང་རེད། ཨ་ནི་གོང་ས་མཆོག་སྐྱབས་ཆེན་ཁོ་རང་ལོ་ཨ་ནི་དགུང་ལོ་90་ཕེབས་ད་འདོད་དཀའ་ལས་འགྲོ་དཀའ་ལས་སྐུ་ལས་རྒྱབ་བྱས་ཨ་ནི་ཚང་མ་ཨ་ནི་བོད་པ་ཚང་མ་ལོ་བསམ་བློ་བཏང་འགྲོ་གི་མ་རེད། གལ་ཆེན་པོ་རེད་ཡ། ཨ་ནི། གཞན་པ། ཤུགས་རྒྱབ་ཤོག་ཤུགས་རྒྱབ་ཤོག་ཨིན་ཊར་བིའུ་དང་པོ་དང་པོ་བྱས་པ་ར་ང་ཧ་གོ་མི་འདུག་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། རྣམ་པ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐོག་མ་དེ་རྒྱ་ཆེ་མི་མང་མཁྱེན་རྟོགས་ཆེད་དུ་ཁྱེད་རང་མཚན་དང་ས་གནས་ག་པར་ཡིན་གསུངས་རོགས་ཞུ། ངའི་མིང་ངེས་དོན་རྒྱ་མཚོ་འབྲོང་པ་ཚང་། ཨ་ནི་ད་ལྟ་ས་གནས་སུད་སི་ནས་ཡིན། ཨ་ནི་ད་ལྟ་སྐབས་སུ་བབས་པའི་ཚོགས་གཙོ་གི་ལས་ཐོག་ཡིན། ལགས་སོ། སུད་སི་ནས་ད་རེས་བཞུགས་སྒར་རྡ་རམ་ས་ལ་ལ་ཡ་བརྟན་བཞུགས་ལ་ཁྱོན་མི་ག་ཚོད་བཅར་ཡིན། སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་མི་ལ་ནོ་ནས་དེ་འདྲའི་གི་ཡུ་རོབ་ཕྱོགས་ཡོངས་ཀྱི་དེ་འདྲའི་ཅིག་བསྒྲགས་གཏམ་ནང་དེ་འདྲའི་གཏན་འཁེལ་བ་རེད་བ། གཏན་འབེབས་བྱས་པ། ད་ལན་ལག་བསྟར་གནང་ནས་ད་གང་ཅི་ང་ཚོ་ཡུ་རོབ་ནས་ཡིན་པ་ད་གང་ཅི་སུད་སི་ནས་ང་ཚོ་ཚོགས་བཅར་བ་གཙོ་བོ་ཚོགས་གཙོ་ཚོགས་གཞོན་དབུས་པའི་ཨ་ནི་རྒྱུན་ལས་གཅིག་དང་འཐུས་མི་གཅིག་ང་ཚོ་མི་བཞི་བྱས། ཨ་ནི་དེ་གཞུང་འབྲེལ་འདྲ་བོ་བྱས་རེད་བ། ང་རང་ཚོ་གི་དེ་མ་ཡིན་པ་ང་རང་ཚོ་ཁྱོན་བསྡོམས་མི་འདྲ་ཕལ་ཆེར་ངེད་ཀྱི་གྲངས་ཀ་ཐད་ལ་40་ལྷག་ཙམ་ཅིག་མཉམ་ཞུགས་བྱས་སོང་། ལགས་སོ། ང་ཚོ་སུད་སི་ནས་རང་རེད། ལགས་སོ། རྣམ་པ་ཚོ་ད་རེས་བརྟན་བཞུགས་དེ་ཕུལ་ཡས་ཀྱི་བསམ་བློ་མ་སོང་ནས་ཐོག་མ་ག་འདྲས་སླེབས་ཡོད་ན། ཐོག་མ་ངེད་ཀྱི་གོ་ཡ་ལ་2023་ལ་ཨ་ནི་དེ་འདྲའི་མི་ལ་ནོ་ལ་ང་ཚོ་ཀྱང་དེ་འདྲའི་ཡུ་རོབ་ཡོངས་ཀྱི་དེ་འདྲའི་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་གཙོ་བོ་དོན་ཁང་གསུམ་གྱི་ཨིང་ལན་དང་སུད་སི་བྱས། དེ་ནང་བཞིན་སྦེལ་ཇམ་གྱི་ཨ་ནི་སྤྱི་འཐུས་རྣམ་པ་གཉིས་བྱས་རེད་བ། ཡུ་རོབ་ཀྱི། ཨ་ནི་དེ་ནང་བཞིན་ང་ཚོ་སུད་སི་བོད་རིགས་མི་མང་ལ་ན་རེད། ད་ཡུ་རོབ་ཀྱི་རང་སོ་སོ་བོད་རིགས་ཚོགས་ཆུང་ལ་རེད་བ། བོད་རིགས་ཚོགས་པ་ཟེར་དེ་ཚོ་ཚང་མས་མཉམ་རུབ་ཀྱིས་དེ་འདྲའི་གཏན་འཁེལ་བ་ཨ་ནི་དེ་འདྲའི་གསོལ་འདེབས་ཞུས་བྱས་ད་ལན་ཉེ་བའི་ཆར་ལ་ད་2025་གི་དེ་རིང་ཕྱི་ཟླ་10་པའི་གི་ཚེས་8་རེས་གཟའ་ལྷག་པ་ཉིན་ཨ་ནི་ལྷག་དཀར་དུ་དེ་འདྲའི་ཅིག་ད་ང་ཚོ་ལག་བསྟར་གནང་ཡ་ཅིག་དེ་འདྲའི་ཆགས་རེད། དེ་གོ་སྐབས་བཟང་པོ་ཅིག་ངས་ངོས་འཛིན་གནང་གི་ཡོད། ད་དེ། ལགས་སོ། སྤྱིར་བཏང་ནས་ད་ད་རེས་བརྟན་བཞུགས་དེ་སྤྱི་ཡོངས་ནས་ཡག་པོ་ཞེ་དྲག་ཆགས་སོང་། ལྷག་པར་དུ་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་བཀའ་སློབ་གང་ཡང་ཕེབས་མ་སོང་། ཡིན་ནའི་བརྟན་བཞུགས་དེ་སྤྱི་ཡོངས་ནས་ག་འདྲ་བྱུང་བས་ཁྱེད་རང་གི་མྱོང་ཚོར་ག་རེ་བྱུང་། སྤྱིར་བཏང་ང་ཚོ་གི་ད་བརྟན་བཞུགས་ཟེར་ན་རེད། ད་རབ་དང་རིམ་པ་མང་པོ་ཅིག་ཨ་ནི་ཚང་མའི་གི་སྤྱི་ཚོགས་ལབ་ན་རེད། སོ་སོ་ཚོགས་པའི་སོ་སོ་ཡིན་ན་རེད། དེ་ནང་བཞིན་རྒྱལ་ཁབ་གཞན་པ་མ་ཡིན་པ་དེ་འདྲ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་གི་དཔེ་བཞག་ན་ང་ཚོ་སུད་སི་ནས་དཔེ་བཞག་ན་ད་ང་ཚོ་ན་ནིང་2024་ཕྱི་ཟླ་8་པའི་གི་ཚེས་25་ལ་བརྟན་བཞུགས་གཟབ་རྒྱས་ཅིག་ཞུས་རེད། ཡིན་ན་ད་ཡུ་རོབ་ཀྱི་ང་ཚོ་ཁྱབ་ཁོངས་སུད་སི་དེ་ཡུ་རོབ་ཁྱབ་ཁོངས་ཡིན་འདུག་ག་ལ། ཨ་ནི་ང་རང་ཚོ་དངོས་གནས་མི་མང་མང་པོ་ཅིག་གི་དགའ་ཚོར་དང་དེ་ནང་བཞིན་ལྷག་པར་དུ་དངོས་གནས་ཡུ་རོབ་ཚང་མའི་གི་ད་ང་ཚོ་བོད་རིགས་ཚོགས་པ་གང་ཟག་གི་ད་མང་ཚོགས་པ་ཕལ་ཆེར་ད་ལྟ་ངས་གོ་ཡ་ལ་15་ནས་12་མཉམ་ཞུགས་བྱས་བཞག་དེ་འདྲའི་གི་སྐུ་ཚབ་ཚོགས་གཙོ་ཚོགས་གཞོན་དབུས་པའི་མི་སྣ་ཕལ་ཆེར་40་ལྷག་ཞིག་དེ་འདྲ་འདུ་འཛོམས་བྱས་ཡོད་རེད། ཨ་ནི་དེའི་གི་ང་ཚོ་གི་དངོས་གནས་ཁོ་རང་ད་ལན་ཅིག་མི་མང་གི་མཚོན་རྟགས་ལ་ཟེར་ན་རེད། ད་གང་ཅི་མཚོན་པ་འདྲ་ཞིག་ཆགས་སོང་ཟེར། སོ་སོ་དངོས་གནས་དགའ་སྣང་དཔེ་མི་སྲིད་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དང་དེ་ནང་བཞིན་ཁོ་རའི་གི་ད་ད་ལྟ་ཞལ་མཇལ་དེ་ཚོ་མཇལ་ཡོང་འདུག་ག་ལ་དངོས་གནས་དགའ་སྣང་ཚོར་བ་ཤུགས་ཆེན་པོ་ཞིག་སྤྲོད་སོང་། དངོས་གནས་ཅིག་དངོས་གནས་ག་ལ་བར་ད་ཅིག་སོ་སོ་གི་ཚོར་སྣང་ཆེན་པོ་ཞིག་སླེབས་སོང་ཟེར། ལགས་སོ། ད་མི་སོ་སོ་ལ་ཡ་འགྲེལ་བཤད་རྒྱག་སྟངས་དང་གསུང་སྟངས་མ་འདྲ་བ་འདུག་མི་སོ་སོས་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། མི་ཁ་ཤས་སོ་སོ་གི་ད་ཡོད་ཚད་ནང་གི་ཡོད་ཚད་ཡིན། དེ་ནས་གསུང་སྟངས་རྒྱལ་བ་རིན་པོ་ཆེ་ཁྱེད་རང་དང་པོ་མཚོན་པ་ན་ག་རེ་འདྲ་བོ་ཅིག་མཚོན་དགོས་ན། ད་ང་རང་འདྲ་བོ་སོ་སོ་གི་ད་སྤྱིར་བཏང་ད་ང་བོད་རིགས་ཚོགས་པ་གི་ད་ང་སྐུ་ཚབ་ཆགས་ཡོད་རེད་བ། ད་འདི་གི་མ་ལྟོས་པ་གང་ཅི་ང་འདྲ་བྱས་ན་ད་ལན་ངེད་ཀྱི་ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ཀྱི་མཚོན་རྟགས་རེད། ད་གང་ཅི་ང་ཚོ་ད་རྒྱ་དམར་གྱིས་ང་ཚོ་བོད་བཙན་འཛུལ་བྱས་ནས་ད་ང་ཚོ་བོད་ནང་ད་ལན་གདུག་རྩུབ་ཀྱི་དེ་འདྲ་ཅིག་དཀའ་ངལ་མྱོང་བའི་སྐབས་ད་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལན་ང་ཚོ་གི་ད་ཨ་ཡོད་ནང་གི་ད་ཡོད་ལབ་ན་འགྲིག་གི་རེད། ད་དེ་བཞིན་སོ་སོ་གི་སྐྱབས་གནས་ལབ་ན་འགྲིག་གི་རེད། དེ་ནང་བཞིན་དངོས་གནས་ཁོ་རང་ད་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་ལབ་ན་འགྲིག་གི་རེད། དེ་ངེད་ཀྱི་དངོས་གནས་ང་རང་ཐོག་ནས་དེ་འདྲས་ཀྱི་ངོས་འཛིན་གཞིར་བཟུང་གིས་ད་གང་ཅི་ང་ཚོ་གི་ད་སྣེ་ཁྲིད་ས་ལབ་ན་རེད། མ་འོངས་མངོན་སུམ་ཡིན་ན་རེད། སྐྱབས་བཅོལ་ས་ཆབ་སྲིད་ཐོག་ནས་ག་རེ་ཐོག་ནས་དེ་ངེད་ཀྱི་ང་རང་གི་ད་ལན་སེམས་ཚོར་བ་ཆེན་པོ་ཞིག་སླེབས་སོང་། ད་ལན་གླུ་གཞས་གཞས་ཤིག་བཏང་འདུག་ག་ལ་དངོས་གནས་རང་ཡུལ་བོད་ལ་ལོག་འགྲོ་པོ་ཏཱ་ལ་གདན་འདྲེན་ཞུ་ལ་ད། སོ་སོ་དེ་གཞས་གོ་བ་ཙམ་གྱིས་མིག་ཆུ་རང་ག་ལ་བར་ད་རང་དབང་མེད་པ་དངོས་གནས་ཁོ་རང་དེ་འདྲ་ཤོར་སོང་། དེ་ངས་དངོས་གནས་ཁོ་རང་སོ་སོ་དགའ་ཚོར་སྐྱེས་སོང་། དེ་ང་ཚོ་དངོས་གནས་སོ་སོ་གི་མི་རིགས་ཀྱི་ད་ཅིག་ལ་རྒྱ་རེད་བསམ་ནས་དེ་འདྲས་ཅིག་ངས་ཀྱི་ད་རྒྱལ་བ་རིན་པོ་ཆེ་གཙོ་བོ་དེ་ང་ཚོ་གི་མི་རིགས་ཀྱི་མཚོན་རྟགས་འདྲ་བོ་བརྩི་གི་ཡོད། ད་ང་ཚོ་བོད་མི་རིགས་ཀྱི། ལགས་སོ། ཐུགས་རྗེ་ཆེ། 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 ལགས་སོ། བཀའ་དྲིན་ཆེ། ལགས་སོ། ང་ད་ལྟ་ངའི་མིང་ལ་ནོར་བུ་ལབ་ཀྱི་ཡོད། དེ་བྱས་དུས་ང་ད་ལྟ་ས་གནས་ནེ་ཐར་ལན་ཌི་གི་བོད་རིགས་ཚོགས་པའི་སྐབས་ཐོག་ཚོགས་གཙོ་ཆགས་བསྡད་ཡོད། ལགས་སོ། ནེ་ཐར་ལན་ནས་གཙོ་བོ་བོད་མི་ད་རེས་བརྟན་བཞུགས་ལ་ག་ཚོད་ཅིག་བཅར་ཡིན་ན། ནེ་ཐར་ལན་ནས་ང་ཚོ་སྤྱིར་བཏང་གི་བོད་རིགས་ཚོགས་པ་གི་རྒྱུན་ལས་གསུམ་དང་དེ་མ་ཡིན་པ་ཁོ་རང་ནེ་ཐར་ལན་ནས་བྱུང་མཁན་གཅིག་བཅས་དེ་ང་ཚོ་མི་བཞི་ཡོད། ལགས་སོ། སྤྱིར་བཏང་ནས་ནེ་ཐར་ལན་ནང་ལ་ཡ་ཁྱོན་ཡོངས་ནས་བོད་མི་ག་ཚོད་ཚུད་ན། ནེ་ཐར་ལན་ལ་བོད་མི་སྤྱི་ཡོངས་ཀྱི་ད་ལྟའི་ཆ་ལ་1000་སྒང་ལ་ཡོད་རེད། དེ་བྱེད་དུས་ད་ལྟ་ཕལ་ཆེར་1200་ཟེར་ལབ་ན་མ་འགྲིག་པ་ཡོད་མ་རེད། ལགས་སོ། བོད་མི་ཚོའི་གནས་སྟངས་ག་འདྲ་ན་ཁུལ་དེ་གནས་སྟངས། སྤྱི་ཡོངས་ཀྱི་ང་ཚོ་ནེ་ཐར་ལན་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བོད་པ་ཚང་མ་དེ་དཔེ་མི་སྲིད་འཆམ་མཐུན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་བྱེད་དུས་ད་ལྟའི་ཆ་ལ་ང་ཚོ་ག་ལབ་ཀྱི་རེད། ཨ་ནི་བོད་རིགས་ཚོགས་པ་གི་སྐབས་ཐོག་རྒྱུན་ལས་རྣམ་པ་དང་ཨ་ནི་སྐྱེ་ཁམས་ཉམས་ལེན་རོགས་སྐྱོར་ཚོགས་པ་གི་ཐུན་མོང་གི་ཐོག་ནས་ཨ་ནི་བོད་རིགས་ཚོགས་པ་སྤྱི་ལ་དབང་བའི་གི་ཁང་པ་ཅིག་ཉོ་ཡ་གི་གྲ་སྒྲིག་བྱས་དང་བྱེད་ཀྱི་མ་ཡིན། ལགས་སོ། ཁྱེད་རང་གོང་ལ་ཡ་ནེ་ཐར་ལན་ནང་ལ་ཡ་ད་བོད་མི་1000་ལྷག་ཙམ་ཡོད། ཚང་མ་ཆོལ་གསུམ་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་ངང་གནས་ཡོད་ཞེས་གསུངས་སོང་། དེ་ནས་བཟུང་ད་ཁྱེད་རང་སྐུ་ཚབ་བྱས་ནས་རྡ་རམ་ས་ལ་ལ་ཡ་དངོས་སུ་བཅར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་རེད། ཁོ་རང་ཚོ་དགོང་མོ་ཁ་ཚ་བོད་མི་1000་ལྷག་དེ་ཚོ་གི་ཁོ་ཚོ་གི་ག་ཚོད་རེད། ཚབ་ཏུ་མ་ཟེར་ནས་གཙོ་བོ་རྔན་པ་ག་རེ་འཁྱེར་ནས་རྡ་རམ་ས་ལ། ད་གཙོ་བོ་རྡོག་རྡོག་སྐད་ཆ་བཤད་ན་ང་ཚོ་ནེ་ཐར་ལན་གནས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཙོ་བོ་བཀའ་སློབ་དེ་ག་རེ་ཟེར་ན་ང་ཚོ་བོད་མི་ལ་ཆ་མཚོན་པ་ཡིན་ན་ཨ་ནི་བོད་ཆོལ་ཁ་གསུམ་པོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་དེ་འདྲ་ཡིན་ཟེར་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ཕ་གི་ས་གནས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་རྡོག་རྩ་གཅིག་སྒྲིལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་རྣམ་པ་ཐོག་ནས་ཨ་ནི་ཞབས་ཞུ་བྱེད་དགོས། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་རྡ་རམ་ས་ལ་སླེབས་ནས་བརྟན་བཞུགས་འདི་དང་སྟབས་བསྟུན་ནས་དེ་རྔན་པ་ཆེ་ཤོས་རེད་དྲན་གྱི་འདུག་ལགས་སོ། ད་ལྟ་བརྟན་བཞུགས་དེ་ལ་དམིགས་བསལ་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ལ་ཡ་གདན་འདྲེན་ཕེབས་རོགས་བྱེད། ད་ལོ་ཡ་དུས་ལ་བབས་ཤག་གཞས་ཅིག་གཟིགས་འབུལ་ཞུས་གནང་སོང་། མི་མང་པོ་ཅིག་སྤྱན་ཆབ་བརྫིས་གནང་སོང་། ཁྱེད་རང་གིས་གཞས་དེ་རྒྱལ་བ་རིན་པོ་ཆེ་ལ་ཡ་གཟིགས་འབུལ་ཞུས་པའི་སྐབས་ལ་ཡ་ཚོར་བ་ག་འདྲ་བྱུང་ན་ཁྱེད་རང་། ལགས་སོ། ད་སྤྱིར་བཏང་གི་རྩ་བའི་ཆ་ནས་ད་ལྟ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ག་ལ་གི་བོད་གཞིས་བྱེས་བོད་མི་ཡོངས་སུ་རྫོགས་པ་ཚང་མ་གི་ཨ་ནི་ཅིག་ག་ལ་གི་རེད། མཐའ་མ་དམིགས་འདུན་དང་རེ་བ་འདྲ་པོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕོ་བྲང་པོ་ཏ་ལ་ལ་ཞབས་སོར་བདེ་བར་འཁོད་ནས་ཨ་ནི་ང་ཚོ་སོ་སོ་གི་རང་ཡུལ་ལ་ཡ་ ཨ་ནི་ཅིག་ག་ལབ་ཀྱི་རེད། སྐྱིད་པའི་ཉི་མ་ཤར་བ་དེ་ང་ཚོ་ཚང་མ་གི་རེ་འདུན་རེད། དེ་ནི་ཡིན་པ་སོང་ཙང་ད་དེ་འདྲའི་གི་ལྟ་བུ་གི་གཞི་དེ་ང་ཚོ་དེ་འདྲའི་གི་ལྟ་བུ་ག་ལབ་ཀྱི་རེད། ཡོ་རོབ། ཨོ་སི་ཀྲི་ལི་ཡ། དེ་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཚང་མ་ཐུན་མོང་གི་ཐོག་ལ་ཨ་ནི་དེ་ག་ནང་བཞིན་རྒྱ་ཆེ་དད་ལྡན་མི་མང་ཚང་མ་ཐུན་མོང་གི་ཐོག་ནས་མཉམ་དུ་གཏོང་བའི་སྐབས་སུ་ལ་ཡ་ཨ་ནི་ཧ་ལས་པ་གི་ཚོར་བ་ཅིག་ག་ལབ་ཀྱི་རེད། སེམས་པ་འདི་བཟོད་མི་ཐུབ་པ་དེ་འདྲ་ཡོང་གི་འདུག་ཡིན་མིན་ན་ད་གང་ལྟར་ཀྱང་ང་ཚོ་སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་ཐུན་མོང་གི་ཤུགས་རྒྱག་ནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གཤག་བཅོས་བྱེད་དགོས་པ་དེ་ཧ་ལས་པ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་ཉི་མ་གཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་ཞབས་སོར་བདེ་ལ་འཁོད་ཡ་ང་ཚོ་གིས་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་དེ་བྱེད་དུས་གཙོ་བོ་གཙོ་བོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་ཧ་ལས་པ་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས། ངའི་མིང་ལ་ཡ་བསྟན་འཛིན་ཚེ་འཕེལ་ཡིན། ང་དེ་འདྲ་སྒང་ཏོག་ས་གནས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་ལགས། ས་གནས་གཞོན་ནུ་གི་ཅིག་ཚོགས་གཙོ་ཆགས་བསྡད་ཡོད་ལགས། ཁྱེད་རང་གི་སེམས་ནང་ལ་ཡ་ད་རེས་བརྟན་བཞུགས་དེ་ག་འདྲ་རུ་བྱུང་། ད་འདི་སྤྱིར་བཏང་གི་བརྟན་བཞུགས་སྐོར་ལ་ཡ་ཞུ་དུས་ག་ལ། འདི་ལོ་འདི་ལ་ཡ་དེ་ན་ང་རང་ཚོ་བྱམས་བརྩེ་ལོ་ཆགས་ཡོད་རེད། དགུ་སྟོན་དང་འབྲེལ་བའི་ཨ་ནི་མང་པོ་ཅིག་ལས་འགུལ་སྤེལ་བཞིན་པ་རེད། ཨ་ནི་ལོ་འདིའི་ནང་ལོགས་ལ་ཡ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འོག་ལ་ཡ་འདུག་སེ་ད་གོ་སྐབས་འདི་འདྲའི་རག་དུས་ག་ལ་ཡ་བརྟན་བཞུགས་ཕུལ་ཐུབ་པ་འདི་ལ་གོང་ས་སྐྱབས་མགོན་ཆེན་པོ་ཅིག་སྐུ་ཚེ་རིང་པོ་ཞུ་ཡ་ལ་ད་སྐལ་བ་བཟང་པོ་ཞེ་པོ་ཅིག་ང་རང་ཚོ་འདུག་བསམ་གྱི་འདུག་བ་ཟེར་བ། ཨ་ནི་ད་ག་ནང་བཞིན་ད་དེ་འདྲ་ང་རང་ཚོ་དེ་འདྲ་རྒྱ་གར་ཁོངས་གཅིག་པོ་མེད་པ་བྱས་ཕྱི་རྒྱལ་ཁག་ནས་ང་རང་ཚོ་དེ་འདྲ་ཚོགས་ཆེན་འདུག་ཚར་ཚར་རེད། འདི་ནང་ལོགས་ལ་ཡ་ཚོགས་མི་མང་པོ་ཅིག་ང་རང་ཚོ་འདི་ནང་ལོགས་ལ་ཡ་ས་གནས་མང་པོ་ཅིག་མཉམ་ཞུགས་བྱས་ཡོད་རེད། ཨ་ནི་མཉམ་རུབ་ཀྱིས་ང་རང་ཚོ་འདུག་ད་བརྟན་བཞུགས་འདུག་ཡ་གོང་ས་མཆོག་ལ་ཡ་ཕུལ་དུས་ག་ལ་ཡ་ད་ང་རང་ཚོ་ད་སེམས་པ་ནང་ལོགས་ལ་ཡ་ད་མི་ཚེ་འདི་ནང་ལོགས་ལ་ཡ་འདུག་ཕུལ་ཐུབ་ཡ་ག་ཅིག་འདུག་བ། འདུག་བརྟན་བཞུགས་ཕུལ་ཐུབ་ཡ་དེ་ད་ང་རང་ཚོ་ད་ཅིག་ག་རེ་ཞུ་དགོས་རེད། ད་ཚིག་ག་ཁོ་ར་འདང་གི་མི་འདུག་རེད་བ། ད་འདི་གོ་སྐབས་འདི་འདྲས་རག་གི་ཡོད་རག་གི་མེད་རེད་བ། འདི་ལ་དཔེ་ང་རང་ཚོ་ད་ཚང་མ་དགའ་པོ་ཡོད་ཟེར་ཞུ་ཡ་ཡིན། ད་ལྟ་བཞིན། ལགས་སོ། སྤྱིར་བཏང་ངས་ད་ལྟ་དྲི་བ་དེ་ཕྱི་རྒྱལ་མི་རིགས་ཚོ་ལ་བསྐུར་ཡོད། ལགས། རྒྱལ་བ་རིན་པོ་ཆེ་ཁྱོད་རང་མཚོན་ན་རྒྱལ་བ་རིན་པོ་ཆེ་ག་འདྲ་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ཟེར། ཁ་ཤས་ཀྱིས་ཡང་ངའི་རྩ་བའི་བླ་མ་ཡིན་ཅེས་གསུང་གི་འདུག་ཁྱེད་རང་ལྟ་བུ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་འདྲ་འདྲ་ཅིག་ལ་ཡ་ངོས་འཛིན་གནང་གི། ད་གོང་ས་མཆོག་ཞུས་པ་ཡིན་ན་ང་རང་ཚོ་ད་བོད་པའི་ཚང་མས་ཀྱི་ད་གོང་ས་མཆོག་ག་བ་ང་རང་ཚོ་བོད་པ་ག་བ་ཅིག་ད་ས་གནས་ག་བ་ལ་འགྲོ་བ་ཡིན་ནའི་རེད། ད་ཁྱེད་རང་སུ་ཡིན་ལབ་དུས་ག་ལ་ཨའི་ཌེན་ཊི་ཊི་ཐོག་ནས་ཡ་བོད་པ་ཡིན་ལབ་དུས་ག་ལ། ཁྱེད་རང་ཏཱ་ལའི་བླ་མ་ག་ཨ་དམི་ཡེ་འདྲ་བོ་ལབ་ཡ་ཅིག་ཡོད་ར། ཧིན་དི་ནང་ལོགས་ལ་ཞུས་པ་ཡིན་ནའི་རེད་བ། ཨོ་ཁེ་སོ་ཏཱ་ལའི་བླ་མ་འདྲ་བོ་ལབ་གི་ར། ཨིན་ཇི་ཐོག་ཨིན་ཇི་ཐོག་ནས་ལབ་པ་ཡིན་ན་ད་འདི་ག་རེ་ཞུ་གི་ཡོད་རེད། ད་འདི་གོང་ས་མཆོག་ཡོད་ན་ང་ཚོ་ཡོད་རེད་བ། རེད་བ། ཨ་ནི་ང་རང་ཚོ་གི་ད་མི་ཚེ་འདི་གོང་ས་མཆོག་གི་བྱས་ནས་རེད་དེ་འདྲ། ཨ་ནི་དེ་འདྲ་མོ་ད་ག་རེ་གོང་ས་མཆོག་གི་སྐུ་ལས་བསྐྱོན་པ་རེད། ལོ་90་ནང་ལོགས་ལ་ཡ། ཨ་ནི་དེ་འདྲ་གོང་ས་མཆོག་གིས་ག་རེ་བཀའ་གནང་གི་ཡོད་པ་རེད་ང་རང་ཚོ་ལ་ཡ། རེད་བ། འདི་ཚོ་ཚང་མ་ང་རང་ཚོ་ད་ལག་ལེན་བསྟར་རེད་བ་ལ། གོང་ས་མཆོག་གཅིག་པོ་གི་སྐུ་ལས་དེ་འདྲ་མང་དུ་བསྐྱོན་གནང་བ་རེད། ད་ང་རང་ཚོ་གཞོན་སྐྱེས་ཅིག་ཡིན་པ་ཙམ་གྱིས་འགན་བཞེས་བྱས་རེད་བ། དཀའ་ལས་བརྒྱབ། གོང་ས་མཆོག་གི་བཀའ་སྒྲུབ་ཐུབ་པ་གི་ང་རང་ཚོ་ལས་ཀ་ཚང་མ་ཡག་པོ་བྱེད་ན་འདི་ཆགས་ཀྱི་རེད། འདི་ང་རང་ཚོ་ད་མིག་ལྟོས་གཟིགས་པ་ཡིན་ན་གོང་ས་མཆོག་རང་རེད། ཚང་མས་ཀྱི་རེད། ང་རང་གཅིག་པོ་མེད་པ་བྱས་རེད་བ། འདི་རེད། ད་འོ་ད་སྐྱབས་མགོན་རིན་པོ་ཆེ་ཞུ་དུས་ག་ལ་ཡ་རང་བཞིན་མེད་པ་གི་སེམས་པ་ནང་ལོགས་ལ་ཡ་གོང་ས་མཆོག་མཚན་དུ་ལ་འོ་ད་ཅིག་བྱེད་དགོས་འདུག་ད་གོང་ས་མཆོག་སྐུ་ལས་བརྒྱབ། འོ་འདི་ཚོ་ད་ཚང་མ་ཚོར་བ་འདི་འདྲ་ཡིན། སེམས་པ་ནང་ལོགས་ལ་ང་གོང་ས་མཆོག་ཞུས་པ་ཡིན་ན། ལགས་སོ། ཐུགས་རྗེ་ཆེ། ལགས་དུས་ཚོད་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་དང་ཕྱོགས་མཚུངས་རིང་མིན་སྤྱི་ཟླ་11་ཚེས་17་ཉིན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་བཙུགས་པའི་བཙན་བྱོལ་ནང་སློབ་གྲྭ་ཁག་50་ལྷག་གི་སློབ་ཟུར་ཚོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ད་རེས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གཏན་འཁེལ་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་བོད་མི་བརྙན་འཕྲིན་གྱི་གསར་འགོད་པ་བློ་བཟང་དགེ་ལེགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།